ཨ་ཞང་ཁོང་རང་གིས་བློས་གཏོང་གནང་པ་ནང་བཞིན་གྱི་ང་ཚོ་བོད་མི་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། རྒྱ་དམར་པོ་ལ་ཡང་ཁ་གཏད་བཅག་རོགས་བྱེད། སོ་སོ་གི་ཆོལ་ཁ་ཆོས་ལུགས་དང་ལྟ་བ་ལངས་ཕྱོགས་ལས་འདི་ནང་ཁུངས་ལ་ཕན་ཚུན་ཁ་གཏད་མ་བཅག་བྱེད། བསྟན་དགྲ་རྒྱ་དམར་ལ་ཡང་ཁ་གཏད་བཅག་རོགས་བྱེད་ཞེས་ང་ཚོ་བོད་པ་ཚང་མ་ལ་ཡང་རེ་སྐུལ་ཞུ་གི་ཡོད། འདི་ནང་བཞིན་འགྲོ་ཐུབ་བྱེད་རོགས་བྱེད་ཞེས་གཅིག་དང་། ང་ཚོའི་བོད་འདི་རང་དབང་རང་བཙན་གཙང་མ་ལྡན་པའི་རྒྱལ་ཁབ་ཅིག་ལ་ཡང་ཁོང་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་ཐུབ་བྱེད་རོགས་ཞེས་ཚང་མ་ལ་ཡང་སྨོན་ལམ་འདི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། མི་སོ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 ་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་བལྟས་པའི་ཐོག་ལོག་ནས་འདི་ང་ཚོ་བོད་མི་རིགས་ཀྱི་ཆེད་དུ་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡིན་པ་ཡིན་ཙང་ཆ་ཚང་ལ་ཕྲག་ལ་བབས་པའི་ལས་འགན་ཞིག་རེད་མ་གཏོགས། ཨ་ནི་གཅིག་གི་གཅིག་ལ་ཟུར་བསྟན་རྒྱུ་ན་ཨ་ནི་ཁོ་སྟོན་རྒྱུ་ན་དེ་འདྲ་ཡོད་ཀྱི་མ་རེད། དེ་ཡོད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད་བསམ། Wake up, wake up, world leaders! Wake up, wake up, world leaders! World leaders, speak for Tibet! World leaders, speak for Tibet! ང་བོད་པ་ཡིན། I am Tibetan. ང་བོད་པ་ཡིན། I am a proud Tibetan. ང་ཚོ་བོད་པ་ཡིན། We are Tibetan. ང་བོད་པ་ཡིན། I am Tibetan. ང་ཚོ་བོད་པ་ཡིན། ང་བོད་པ་ཡིན། I am Tibetan. ང་བོད་པ་ཡིན། ང་བོད་པ་ཡིན་པའི་སྤོབས་པ་ཡོད། I am Tibetan. I am very proud of being Tibetan. ང་བོད་པ་ཡིན། ང་བོད་པ་ཡིན། I'm proud Tibetan. ང་བོད་པ་ཡིན། I am Tibetan. ང་བོད་པ་ཡིན། I am Tibetan. བོད་རྒྱལ་ལོ། ང་ཚོ་བོད་པ་ཡིན། I am Tibetan. ང་ཚོ་བོད་པ་ཡིན། We are Tibetan. ང་ཚོ་བོད་པ་ཡིན། We are Tibetans. ང་བོད་པ་ཡིན། I am Tibetan. ང་བོད་པ་ཡིན། I am a Tibetan. ང་བོད་པ་ཡིན། I am Tibetan. ང་བོད་པ་ཡིན། Free Tibet. ང་བོད་པ་ཡིན། Free Tibet. Hello. I am a Tibetan. ང་བོད་པ་ཡིན། Justice for Lobga Rangzen. Justice for Lobga Rangzen. Free Tibet, China out. Free Tibet, China out. Lobga die for free Tibet. We want justice. We want justice. Tibet was never part of China. Tibet was never part of China. Tibet belongs to Tibetans. Tibet belongs to Tibetans. ཚང་མ་ལ་ཞོགས་པ་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། སྐྱབས་གནས་དགེ་འདུན་པ་རྣམ་པ་རེད། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་། འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ་དང་། ད་རིང་གི་ཉིན་མོའི་གི་གོ་སྒྲིག་གནང་མཁན་ཛ་དྲག་ཚོགས་ཆུང་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཁེ་ན་ཌ་དང་མི་ནི་སོ་ཊ། ཤར་ལོཊ་ཝིལ། ད་ག་ནང་བཞིན་ཡི་ཏི་ཁ། ཁོ་ནེག་ཊི་ཀཊ། ད་ཉེ་འགྲམ་ས་གནས་ལས་ཡོད་པ་ན་དགོངས་སེལ་ཞུ་གི་ཡིན། རྣམ་པ་ཚོ་ས་གནས་ཕྱོགས་མཐའ་ནས་ཕེབས་པའི་གི་མི་མང་རེད། ད་ག་ནང་བཞིན་ནིའུ་ཡོག་ནིའུ་ཇར་སི་ས་གནས་ལ་བཞུགས་མཁན་གྱི་ཆོལ་ཁ་གསུམ་གྱི་མི་མང་དེ་རིང་འདིར་ཕོན་ཆེན་པོ་ཞེ་པོ་ཅིག་ཕེབས་གནང་བཞག་རྣམ་པ་ཚོ་ཚང་མ་ལོ་ལ་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་རེད། ང་རང་སྒེར་གྱི་ཐོག་ནས་རེད། རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ནས་ཞུ་གི་ཡིན། ད་དེ་རིང་འདིར་ང་ཚོ་འཛོམས་དགོས་ཡས་ཀྱི་རྒྱུ་མཚན་དེ་ངས་ཞིབ་ཕྲ་ཞུ་དགོས་ཀྱི་མ་རེད། གང་ལ་ཡ་གསུང་བཤད་གནང་མཁན་སྐུ་ཚབ་དོན་གཅོད་མཆོག་གིས་ད་རྒྱས་དང་རྒྱས་ཤིག་ཆ་ཚང་ཅིག་གསུངས་གྲུབ་སོང་། རྣམ་པ་ཚོའི་གི་དུས་ཚོད་འདི་ངེད་ཀྱི་ཆུད་ཟོས་བཏང་མི་དགོས་པའི་ཐོག་ནས། ད་ལྟ་ང་ཚོའི་གི་ ཕྱི་ཟླ་7པའི་གི་ཚེས་པ་2ཉིན་མོ་དེ་ལ་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ལགས་ཡང་ན་བློ་དགའ་རང་བཙན་ལགས་ཁོ་རང་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་ཞུགས་འབུལ་གནང་རེད། དེ་འདྲའི་གི་ཐོག་ནས་ད་ད་ལྟ་བར་དུ་བོད་པའི་གནས་སྡོད་བྱེད་སའི་གི་ས་གནས་ཚང་མ་ལོག་ལ་ཚ་ཚ་འུར་འུར་གྱི་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་ལྷག་པར་དུ་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཆོས་ཕྱོགས་ཀྱི་ད་བྱ་བ་ཞུ་ནས་རེད། ཆོས་ཕྱོགས་ཀྱི་སྒྲུབ་དགོས་ཚང་མ་སྒྲུབ་བྱས་ད་རིང་ད་བདུན་ཚིགས་དྲུག་པ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ཁོ་རང་དམ་པ་ཁོང་གིས་བློས་བཏང་དེ་འདྲས་ཀྱི་གནང་སྐྱོར་ལ་བརྟེན་ནས་ང་ཚོ་བོད་མི་མང་ཚང་མ་ལོ་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་མཉམ་འཛོམས་ཐུབ་ཀྱི་ཡོད་པ་དང་གཅིག་སྒྲིལ་གྱི་བརྡ་ལན་འདི་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་བཏང་ཐུབ་པ་བྱུང་ཡོད་རེད། འདི་རྣམ་པ་ཚོ་ཚང་མ་ལོག་གི་ད་ང་ཚོ་མང་ཚོགས་ཀྱི་ཐོག་ནས་སྤྱི་པའི་གི་དོན་དག་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་རྣམ་འགྱུར་དེ་ད་རིང་ཤུགས་ཆེན་པོ་ཞེ་དྲག་བསྟན་གནང་ཤག་བསྟན་གནང་སོང་། དེ་འདྲ་ཡིན་དེ་དུས་རྣམ་པ་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་འབྲེལ་བའི་ཐོག་ནས། ད་བོད་མི་སྒྲིག་འཛུགས་ཀྱིས་གནང་དགོས་ཡས་དེ་ཆ་ཚང་ཞིག་བོད་མི་སྒྲིག་འཛུགས་ཀྱིས་བསྣམས་ནས་ཕེབས་ཀྱི་རེད། འཛིན་སྐྱོང་གི་ཐོག་ནས་གནང་དགོས་ཡས་ཁག་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་འཛིན་སྐྱོང་གིས་གནང་ནས་ཕེབས་ཀྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གནང་དགོས་ཡས་དེ་ཚོ་ཚང་མ་ལོ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གནང་གི་རེད། མང་ཚོགས་ཀྱིས་གནང་དགོས་ཡས་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱིས་གནང་དགོས་ཡས་འདི་མུ་མཐུད་བྱས་ད་ལྟ་ནང་བཞིན་གནང་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ས་མཚམས་འདི་ཟིན་པའི་ཐོག་ནས་ང་ཚོ་ནང་ལོགས་ལ་ད་ཕན་ཚུན་གཅིག་གིས་གཅིག་ལ་མཛུབ་གུ་བཙུགས་རེས་བཙལ་མ་དགོས་པའི་ཐོག་ནས་སོ་སོ་སོའི་འགན་འཁྱེར་བའི་ཐོག་ནས་ལས་འགུལ་སྤེལ་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་མ་གཏོགས་གཅིག་གིས་ད་ལྟའི་གི་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་གི་ནང་ལོགས་ལ་ད་ད་ལྟ་གཅིག་བོད་དོན་གྱི་ཐོག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་ཡོད་རེད། ང་ཚོ་ལ་དངོས་གནས་དྲང་གནས་ཡིད་སྐྱོ་བའི་གི་ད་གང་ལྟར་གནས་སྟངས་དེ་འདྲའི་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་རྒྱ་ནག་གིས་བོད་ནང་ལོགས་ལ་དེ་ག་གི་གདུག་རྩུབ་དང་དྲག་གནོན་བྱེད་ཀྱི་ཡོད་རེད་དེ། ད་བཙན་བྱོལ་ནང་ལོགས་བསྡད་བྱས་ང་ཚོའི་གི་ལས་དོན་སྒྲུབ་དགོས་ད་ད་ལྟ་བློས་བཏང་གནང་བཞག་རྒྱུ་འདི་རེད། ད་ཡིན་ནའི་རྒྱལ་སྤྱིའི་གི་ཐོག་ནས་ཨ་རི་གི་སྲིད་གཞུང་གི་ཐོག་ནས་རེད། རྒྱ་གར་གཞུང་གི་ཐོག་ནས་རེད། འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ནས་ཚང་མ་ལོག་གི་དོ་སྣང་བྱས་ནས་ལྟ་བསྡད་ཡོད་རེད། དེ་འདྲ་ཡིན་དེ་དུས་བོད་མིའི་སྒྲིག་འཛུགས་ལ་མ་འོངས་པ་ལ་ཡང་ཅིག་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་མ་ཡོང་བའི་གི་ཆེད་དུ་ང་ཚོ་མང་ཚོགས་ནང་ལོགས་སྐབས་རེ་སྐབས་རེ་ཚོར་བ་དང་འབྲེལ་བྱས་ཡང་མ་ཅིག་གི་སྲིད་སྐྱོང་ནས་བྱས་བྱས་མ་ཐང་སྟེང་ཐོན་དགོས་ཀྱི་འདུག་གསུང་ཡ་དང་དེ་འདྲས་ཚོར་བ་དང་སེམས་ཤུགས་ཀྱི་ཐོག་ནས་གསུང་དང་གསུང་གི་ཡོད་རེད། དེ་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་དེ་ས་མཚམས་དེ་ཟིན་མ་ཐུབ་པ་ཡིན་ན་རྒྱ་ནག་ལ་དགོས་ཡས་ཀྱི་ལག་ཆ་ཆགས་ཡས་ཀྱི་ཡིན་པ་དེ་རྣམ་པ་ཚོ་གསལ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ད་ལྟ་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་འདི་གི་རྒྱབ་ལ་བརྒྱུད་སྐུལ་བྱེད་མཁན་སུ་འདུག་སུ་མི་འདུག་འདི་དངོས་གནས་དྲང་གནས་ཀྱི་བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་གང་ལྟར་མཚན་མར་བྲུ་ཡས་ཀྱི་ཐབས་ཤེས་དང་ནག་ཉེས་བཙུགས་ཡས་ཀྱི་སྲིད་བྱུས་ཅིག་ད་ད་ལྟ་བར་དུ་ཧམ་བཤད་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འདི་ཚོའི་གི་ཐོག་ལ་ང་ཚོ་མང་ཚོགས་ཀྱིས་བསམ་ཤེས་གནང་བྱས་གཟབ་གཟབ་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ད་ལྟ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རང་བཙན་གཙང་མའི་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ན་འདི་ལ་རྒྱག་བྱེད་མཆོང་བྱེད་ཀྱི་ཐོག་ནས་རྒྱབ་སྐྱོར་ཡོད་ཟེར་ལབ་ཞུ་གི་ཡིན། ང་ཚོ་ཁ་གཏད་བཅག་ས་དེ་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། ཕར་ཁ་གཏད་ནས་ཁ་གཏད་བཅག་པ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་འདི་མ་གཏོགས་ཅིག་གིས་ང་ཚོ་ནང་ལོགས་ལ་ཕར་མཛུབ་གུ་བཙུགས་ཚུར་བཤད་བྱེད་རེས་བཙལ་བ་ཡིན་ན་མི་གཅིག་དང་སྒེར་དང་སུ་གཅིག་ལ་ཕན་གྱི་མ་རེད་ཟེར་ལབ་ནས་ངས་དེ་རིང་འདི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་གིས་གཟབ་གཟབ་གནང་རོགས་གྱིས། བབ་བརླིང་བརྟན་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་དེ་ཚོ་ཡ་རབས་བཟང་སྤྱོད་ཡོད་ཟེར་ལབ་ནས་ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལོགས་ལ་བོད་དང་བོད་མི་ལ་ཆེ་མཐོང་འཛམ་བུ་གླིང་ནང་ལ་ཡོང་བསྡད་ཡ་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་ཀྱི་ཐོག་ནས་ཡོང་གི་ཡོད་རེད། འདི་ང་ཚོས་ཀྱི་མ་ཉམས་པ་བྱེད་བྱས་ཨ་ནི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རྣམ་པ་ཚོ་ག་རེ་གནང་གི་ཡོད་པ་ཡིན་ནའི་དེ་ཚོ་གཞི་ལ་བཞག་པའི་ཐོག་ནས་བཟང་སྤྱོད་ཁྲིམས་མཐུན་གྱི་ཐོག་ནས་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད་ཟེར་ལབ་ནས་དེ་འདྲ་ཅིག་ཞུས་པའི་ཐོག་ནས་ང་དེ་རིང་དེ་སྐད་ཆ་མང་པོ་བཤད་མ་དགོས་པ་བྱས། ད་གལ་ཆེ་ཤོས་འདི་ད་ལྟ་ཅིག་བོད་ཀྱི་ནང་ལོགས་ལ་རྒྱ་ནག་སྲིད་གཞུང་གི་ཐོག་ནས་སྐུ་ངོ་དོན་གཅོད་མཆོག་གིས་གསུངས་པ་གཞིར་བཟུང་རེད། མི་རིགས་མཐུན་སྒྲིལ་གྱི་ཐོག་ནས་ད་ཁྲིམས་ཡིག་ཅིག་ལག་ལེན་བསྟར་བྱས་སྤྱི་ཟླ་7པའི་ཏ་རིག་1ནས་ལག་ལེན་བསྟར་ཡོད་རེད། འདིའི་ཁྲིམས་ཡིག་འདི་གི་ནང་ལོགས་ལ་ང་ཚོ་མང་ཚོགས་ཀྱི་ནང་ལོགས་ནས་གོ་རྟོགས་ག་ཚོད་ཅིག་ཡོད། ཁྲིམས་ཡིག་འདི་གི་ནང་དོན་ག་རེ་རེད། འདི་གསར་འགོད་པ་ཡིན་པ་ཡིན་ནའི་རེད། མང་ཚོགས་ཀྱི་ནང་ལོགས་ནས་ཡིན་པ་ནི་གཞོན་སྐྱེས་ཚོ་ལྷག་པར་དུ་ང་ཚོས་ཀྱི་གོ་རྟོགས་སྤེལ་དགོས་ཡ་དང་འདི་ནང་དོན་འདི་དྲི་བ་སླེབས་སོང་ན་འགྲེལ་བཤད་རྒྱབ་དགོས་ཡ། ད་དེ་ཚོ་ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཡ་དང་འགྲེལ་བཤད་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་དོན་ཚན་གསུམ་གྱི་ནང་ལ་བསྡུས་བསྡད་ཡོད་རེད། ད་ལྟ་ཁྲིམས་ཡིག་ཁྲིམས་འགལ་འདི་ལག་བསྟར་བྱེད་བྱས་འདིའི་ནང་ལོགས་ལ་དང་པོ་འདི་རྒྱལ་མཚམས་བརྒལ་བའི་གི་དྲག་གནོན་ལབ་ཡ་དེ་རེད། Transnational རི་པི་རེ་ཤན་ཞུ་ཡ་དེ་རེད། དེའི་ནང་དུས་དེའི་ནང་ལོགས་ལ་ད་ང་ཚོ་རྒྱལ་ཁབ་ཕྱི་ལ་བསྡད་མཁན་ཡིན་པ་ཡིན་ནའི་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་རྒན་བདག་གིས་སྐད་ཆ་བཤད་པ་ཡིན་ན་རེད། དེ་ལ་དེ་འདྲའི་གི་ཅིག་རྣམ་འགྱུར་བསྟན་པ་ཡིན་ན་དེ་ལ་ད་ག་འདྲ་རྒྱ་ནག་གཞུང་གི་ཐོག་ནས་ག་རེ་ཞུ་དགོས་རེད། ཁྲིམས་ཀྱི་ཐོག་ནས་ཨ་ནི་ཉེས་པ་བཏང་ཡས་ཀྱི་ད་ག་འདྲ་ཐབས་ཤེས་བཏང་ཡས་ཀྱི་ལམ་ཁ་ཅིག་ད་ག་འདི་རེད། གཉིས་པ་དེ་ལ་དོན་ཚན་གཉིས་པ་དེ་ཆོས་དད་རང་དབང་དང་འབྲེལ་བ་ཆགས་བསྡད་སྐོར། བོད་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་འགྲོ་སྟངས་དང་འདི་རང་དབང་གི་ཐོག་ནས་ཆོས་བྱེད་ཡས་མེད་པ་བྱས། རྒྱ་ནག་དམར་ཤོག་གཞུང་རང་གིས་ཨ་ནི་གཏན་འབེབས་བྱས་བྱས་དེའི་གི་ཐོག་ལ་འགྲོ་དགོས་ཡ་ཆོས་དད་རང་དབང་དང་འབྲེལ་བ་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་ང་ཚོའི་སྐད་ཡིག་རིག་གཞུང་རེད། སློབ་གྲྭ་གཞི་རིམ་སློབ་གྲྭའི་གི་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་བྱས་བྱས་སྤུ་གུ་གི་སློབ་གྲྭའི་གི་སློབ་ཚན་ཚང་མ་ལོ་ད་བོད་ནང་ལོགས་ཀྱི་ཁ་ཆེ་མི་རིགས་ཡོད་རེད། ཡེ་ཤུ་ཡོད་རེད། གྲངས་ཉུང་མི་རིགས་ཚང་མ་ལོ་རྩ་མེད་བཏང་ཡ་བོད་རྒྱལ་ཁབ་དང་མི་རིགས་བརྩིས་པའི་གི་དེ་འདྲ་ཡིན་དུས་ད་ལྟ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས་ཡིག་ཞུ་ཡས་འདི་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་རྩ་བརླག་བཏང་ཡས་ཀྱི་ཁྲིམས་ཡིག་ཅིག་ཆགས་བསྡད་ཡོད་རེད། འདི་གི་ནང་དོན་དེ་ད་གང་ལྟར་བོད་ནང་ལོགས་ལ་ཅིག་བོད་པའི་གི་སྐད་ཡིག་རིག་གཞུང་ཚང་མ་མེད་པ། ད་ག་ནང་བཞིན་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་རིག་གཞུང་ཚང་མ་མེད་པ་བཟོས་བྱས་རྒྱ་ནག་རང་གི་ད་གང་ལྟར་སྐད་ཡིག་གི་ཐོག་ལ་འགྲོ་དགོས་ཡ་དང་འདི་ལག་བསྟར་བྱེད་ཡས་ཀྱི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། འདི་ཞེ་དྲག་གི་འདི་རེད། དེ་འདྲ་ཡིན་བསྡད་དུས་ད་ལྟའི་འདི་ཚོའི་གི་ཐོག་ལ་ད་བཀའ་ཤག་གི་ཐོག་ནས་རེད། བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཏན་ཏན་ལས་འགུལ་རབ་དང་རིམ་པ་ཡོང་གི་རེད། ད་ལྟ་དེ་སྐུ་ངོ་དོན་གཅོད་གསུངས་པ་གཞིར་བཟུང་རེད། སྤྱི་ཟླ་9་པའི་ཚེས་5། 6། 7། ཉི་མ་གཉིས་དང་ཕྱེད་ཀ་ཙམ་ཅིག་ང་ཚོ་བྱང་ཨ་རི་གི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་རེད། སོང་ཙང་ད་ལྟའི་གི་སྐུ་ལུས་ཞུགས་འབུལ་དང་འབྲེལ་བའི་ཐོག་ནས་རེད། གཞི་རྒྱ་ཆེ་བའི་ལས་འགུལ་གྱི་གནད་དོན་དང་འབྲེལ་བའི་ཐོག་ད་ལྟ་ང་ཚོ་བྱེད་ཚར་བ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད། གཞུང་གི་ངོ་བོའི་ཐོག་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚོ་རེད། མཉམ་རུབ་ཀྱི་ཐོག་ནས་ད་མ་འོངས་པ་ལ་ཕྱི་ཟླ་9་པའི་གི་བྱང་ཨ་རི་གི་ཚོགས་ཆེན་ཚུགས་ཚར་བའི་རྗེས་ལ་རིམ་པས་ཀྱི་རྣམ་པ་ཚོ་ས་གནས་ས་ཐོག་ལ་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཚོས་ཀྱི་གསལ་བསྒྲགས་གནང་གི་རེད། ད་ག་ནང་བཞིན་གྱི་གསལ་བསྒྲགས་ཐོན་ཡོང་གི་རེད་ལབ་ནས་འདི་ཞུ་ཡས་ཡིན། དེ་ཡིན་དུས་མ་འོངས་པ་ལ་ང་ཚོའི་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ལས་འགུལ་འདི་མུ་མཐུད་བྱས་སྤེལ་དགོས་ཡས་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་འདི་ཞུ་ཡས་ཡིན། ད་ག་ནང་བཞིན་ཁ་སང་སྤྱི་ཟླ་7་པའི་གི་སྐུ་ལུས་ཞུགས་འབུལ་དང་འབྲེལ་བའི་ཐོག་ནས་སོ་སོ་རང་ཉིད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་དེ་བཅར་ཡས་ཀྱི་གོ་སྐབས་བྱུང་སོང་། ད་རིང་སླར་ཡང་དེ་རྣམ་པ་ཚོ་ཚང་མ་ལོག་མཇལ་རེད། ཁ་སང་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཛ་དྲག་གི་ཐོག་ནས་དེ་ནས་ཚོགས་དྲུང་ལས་ཁུངས་ལ་ཕར་འབྲེལ་བ་ཞུས་བྱས་ཕར་བཅར་ཆོག་པ་བྱེད་ཟེར་ལབ་ནས་ཞུས་ཡིན་ཏེ། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་དེ་ཚོའི་གི་ནང་ལོགས་ལ་ཡང་ཅིག་མགྲོན་ཤོག་ཕར་མཉམ་དུ་ཚོགས་དྲུང་ལས་ཁུངས་ལ་ཕུལ་དགོས་དེ་འདྲས་ཀྱི་ཐོག་ནས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་ཀྱི་ད་འདི་ཁོ་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཅིག་རེད། དེ་འདྲ་ཡིན་དུས་ཁ་སང་ངས་སྐུ་ལུས་ཞུགས་འབུལ་དང་འབྲེལ་བའི་ཐོག་ནས་དེ་བཅར་བའི་སྐབས་ལ་གློ་བུར་དུ་ད་བཀའ་འཁྲོལ་དང་དེ་འདྲའི་ག་བྱུང་ཡོད་མ་རེད་དེ། སྤྱི་འཐུས་ཅིག་ཡིན་པའི་ཆ་ནས་སོ་སོའི་ལས་འགན་སྒྲུབ་བྱས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་དེ་ཐོབ་ཀྱི་ཡོད་མིན་ལ་མ་ལྟོས་པའི་གི་གང་ལྟར་དེ་བཅར་ཐུབ་པ་བྱུང་ཡོད་ཟེར་ལབ་ནས་འདི་ཞུ་ཡས་དང་། ད་ད་རིང་འདི་ཁ་སང་8་པའི་3་ལ་ཡ་སྤྱི་འཐུས་ལྷན་ཚོགས་ལ་ཡ་དེ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཛ་དྲག་ཚོགས་ཆུང་གི་ཐོག་ནས་ང་ལ་མགྲོན་འབོད་བྱས་པའི་གཞི་བཟུང་གིས་ཕར་ཚོགས་དྲུང་ལས་ཁུངས་ལ་འབྲེལ་བ་ཞུས་བྱས་གཞུང་འབྲེལ་ངོ་ཤེས་གནང་རོགས་གནང་ཟེར་ལབ་ནས་བཀའ་འཁྲོལ་ཞུས་ཡིན། ཁ་སང་དེའི་ཚུར་ང་དེ་གནམ་ཐང་ནས་འབྱོར་བ་དང་དེ་བརྙན་འཕྲིན་གྱི་བརྒྱུད་ནས་ཨ་ནི་བཀའ་འཁྲོལ་དེ་ཐོབ་ཤག་ད་རིང་དེ་གཞུང་འབྲེལ་གྱི་ཐོག་ནས་དེ་བཅར་གྱི་ཡོད། Hello, everyone. We are all gathered here near United Nations headquarters and not far from the spot where Loga Rangzen self-immolated himself on July 2nd, calling for free Tibet. He joins at least 170 Tibetans who have self-immolated themselves since 1998 to draw international attention to the ongoing brutal repression inside Tibet. Today also marks an important period to the Buddhists, as we believe the Namshe, or the consciousness of the individual, attains next life after the 49th day of passing away. So let's all join together in a swift and higher rebirth for Loga Rangzen, who sacrificed his life for the cause of Tibet. We are all in this struggle together. Today, I stand here near the United Nations to remind the General Assembly to reflect, to address the issue of Tibet, because it has profound implications for human dignity, international law, and the principle upon which the United Nations was founded. The United Nations begin its commitment, its very charter, its very promise, a promise that every individual, nation, and people possess inherent dignity and deserve equal rights under the United Nations Charter. And these are not merely aspirationals. These are the very legal and moral foundation upon which the international community is founded. The United Nations General Assembly did pass three resolutions on Tibet way back in 1959, 61, and 65. And these resolutions documented the severe violations of the fundamental rights of the Tibetan people, including the right to self-determination. However, since 1965, the United Nations has sadly remained silent on Tibet and has totally failed the Tibetan people. And one could argue the neglect of Tibet has been one of the greatest omission of the United Nations. Today, I ask the United Nations to reflect on the aspirations of the Tibetan people and to stand on the right side of history and justice. And this is not a call for confrontation. This is a call for dialogue. History teaches us enduring peace is achieved not by silencing differences, but addressing them with courage and compassion. This is not a matter simply of history, it's a matter of principle. Today, in Tibet, in China, whether one like it or not, a form of cultural genocide is taking place. The Chinese Communist Party has become brazen enough to codify its forced assimilation practices into law. Yet, despite the ongoing relentless assault on their very way of life, the spirit and determination of the Tibetan people remain ever stronger, because human desire for freedom can never be suppressed. I also like to remind the international community that for every Tibetan who self-immolated, calling for the return of His Holiness the Dalai Lama and freedom to Tibet, there are countless other Tibetans who are now more determined than ever to seek the life-affirming path for remaking the Tibetan world. Tibetan inside Tibet, guided by His Holiness' compassionate and visionary leadership, are doing the hard work of preparing themselves to become the best stewards of their homeland when nobody else seems to believe in their capacity to self-rule. His Holiness the Dalai Lama has shown us a path and a model of dignity, a moral resilience, teaching us not to view ourselves as victims, but as empowered by our own deep intrinsic potential in this interdependent world that is in constant state of change and motion. He has shown us how to inhabit this imperfect world, to transcend the staggering injustices of global injustices and the arbitrariness of history, and most importantly, how to honor and remain committed to goals that might take a lifetime to complete. In brief, the Tibetan people will never give up, never give up their struggle for freedom, justice, until the last Tibetan man standing. So I call upon the United Nations and ask them whether they'll ever stand up and stand on the right side of the history and justice. Thank you. And before I say a few words in Tibetan to address my fellow Tibetan brothers and sisters, I'd like to express our deep appreciation to our American friends who have come here in solidarity and support. And I would like to give a special shout out to Thomas King Jackson, an 18-year-old American student who walked 1,000 miles to raise awareness about Tibet. Thank you so much. You are a rocking star for the Tibetan community. As His Holiness always tells us, remind us, people who support Tibet are neither pro-Tibet nor anti-China. They're essentially pro-truth and pro-justice. We really appreciate. Thank you. དེ་ནིའུ་ཡོག་བདུན་པའི་ཚེས་2ཀྱི་ཛ་དྲག་ལས་འགུལ་ཚོགས་ཆུང་གི་ངོས་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ནས། ཨ་ནི་ད་བདུན་ཚིགས་དྲུག་པ་དང་སྟབས་བསྟུན་ནས་དེ་ བོད་རང་དབང་བདེན་པའི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་གོ་སྒྲིག་གནང་བ་དེ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ག་ནང་བཞིན་གོ་སྒྲིག་ཚོགས་ཆུང་ནས་མགྲོན་འབོད་གནང་བ་ནང་བཞིན་ང་དེ་དངོས་སུ་བཅར་ཡ་རག་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ང་རང་དེ་བཅར་དགོས་ཡ་དེ་གཙོ་བོ་བཀའ་ཤག་གི་བཀའ་འཁྲོལ་གཞིར་བཟུང་གི་དེ་བཅར་བ་ཆགས་བསྡད་ཡོད། ད་ཚང་མས་མཁྱེན་གསལ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཡིན་པ་ཡིན་ན། དངོས་གནས་བོད་ཀྱི་རང་དབང་སླར་གསོ་གི་ཆེད་དུ་འཐབ་རྩོད་པ་ཅིག་དང་མིང་དོན་མཚུངས་པའི་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ཨ་ནི་ད་བློས་བཏང་རེད། བྱས་རྗེས་རེད། ད་ང་ཚོ་ཚང་མས་མཁྱེན་གསལ་རེད། འཛམ་བུ་གླིང་ལ་ཡང་བརྡ་ལན་ཅིག་སྤྲད་པ་དེ་གསལ་པོ་རེད། ད་ཁོ་རང་གི་བློས་བཏང་རེད་དེ་ང་དེ་ག་རེ་ཞུ་དགོས་རེད། ད་སྐུ་ལུས་མེ་སྲེག་ཕུལ་བ་དེ་དངོས་གནས་ཕངས་སེམས་ཆེན་པོ་རེད། དེ་ང་ཚོ་ཕངས་སེམས་དེ་སྙིང་སྟོབས་ལ་བསྒྱུར་བྱས་ང་རང་ཚོ་ཚང་མས་ཀྱི་རང་ནུས་གང་ལྕོགས་ཀྱིས་བོད་སྤྱི་པའི་གི་རྩ་དོན་དོན་དག་ལ་གང་ལྟར་ཡིན་ནའི་སྐུ་ལས་བསྐྱོན་བྱས་འགྲོ་བཞིན་པ་རེད། ད་ཡིན་ནའི་མུ་མཐུད་ནས་གནང་དགོས་དེ་གལ་ཆེན་པོ་རེད་ཅེས་བྱས་ཞུ་འདོད་བྱུང་། ད་ག་ནང་བཞིན། བདུན་པའི་ཚེས་2ཀྱི་ཉིན་མོ་དེ་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ཀྱི་གནས་ཚུལ་དེ་ང་ཚོ་དེ་ས་གནས་ལ་ཡང་བདེ་སྲུང་བཀའ་བློན་ཞུས་པ་ཡིན་དུས་བདེ་སྲུང་བཀའ་བློན་གྱིས་དེ་ང་ལ་ཡང་འབྲེལ་བ་བྱས་བྱས་གནས་ཚུལ་དེ་སྐོར་ལ་ཡང་ག་རེ་ཟ་གནས་ཚུལ་དེ་སྤྲད་པ་དང་ང་ཚོས་ཐད་ཀར་དེའི་སྐབས་ལ་ལ་དྭགས་ལ་ཡང་ཨ་ནི་དགའ་ལྡན་ཕོ་བྲང་ལ་ཡང་དེ་ག་རེ་ཟ་འབྲེལ་བ་བྱས་རེད། བོད་མི་སྒྲིག་འཛུགས་བཀའ་ཤག་ལ་ཡང་འབྲེལ་བ་བྱས་བྱས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐུགས་སྨོན་སྐྱབས་འཇུག་ཞུ་བྱས་ཐུགས་སྨོན་གནང་བ་དེ་ག་ཚང་མ་མཁྱེན་གསལ་རེད། དེ་ག་ནང་བཞིན་ད་རང་ལུས་མེར་སྲེག་བཏང་བ་ནས་བྱས་ནས་དེ་བཏང་བའི་ཉིན་མོ་དེ་ག་རང་ལ་ཡང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་དོན་གཅོད་ལས་ཁུངས་ཀྱི་ཛ་དྲག་གི་ད་ལྟ་དྲ་རྒྱའི་ཐོག་ནས་ཛ་དྲག་ཚོགས་འདུ་ཚོགས་བྱས་ཨ་ནི་ཁོ་རང་གི་ད་ལྟ་སྐུ་ལུས་མེར་སྲེག་བཏང་རྒྱུ་དེའི་སྐོར་ལ་ཡང་བརྒྱུད་ལམ་ཁག་ལ་ཡང་གནས་ཚུལ་མཁོ་སྤྲོད་བྱས་ཡ་རེད། དེ་ག་ནང་བཞིན་ར་སྤྲོད་བྱས་ཡ་རེད། ཨ་ནི་དམ་པ་ཁོང་གིས་སྐར་མ་དྲུག་གི་ཁ་ཆེམས་བཞག་བཞག་རྒྱུ་དང་ཇི་མ་ཇི་བཞིན་དབྱིན་ཇི་ནང་བསྒྱུར་བྱས་བརྒྱུད་ལམ་ཁག་ལ་ཡང་ང་ཚོས་ཁྱབ་སྤེལ་བྱས་བྱས་དེ་ག་ནང་བཞིན་བྱང་ཨ་མི་རི་ཀ་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཆེ་ཆུང་ཁག་36ཡོད་པ་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་འབོད་སྐུལ་ཞུས་བྱས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་ནས་གཙོས་པའི་ཨ་ནི་ཕྱག་ལས་རྒྱབ་སྐྱོར་གྱི་གནང་དགོས་ཡ་དེ་འབོད་སྐུལ་ཞུས་པ་ནང་བཞིན་ད་ལྟ་བར་དུ་དངོས་གནས་ཅིག་ད་ང་ཚོ་ལས་འགུལ་མེ་ལྕེ་འབར་བ་ནང་བཞིན་ཚ་ཚ་འུར་འུར་གྱིས་གནང་དང་གནང་བཞིན་པ་ཡིན་དུས་གོ་སྐབས་དེའི་བརྒྱུད་ནས་ཚང་མར་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་འགན་འཁྱེར་མཁན་གོ་སྒྲིག་ཚོགས་ཆུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་ལྟ་བར་དུ་ཧུར་ཐག་པ་དང་གནང་སོང་། དེ་ག་ནང་བཞིན་ད་ལྟ་མིང་འདོན་མི་དགོས་པའི་ཐོག་ནས་ད་ལྟ་ང་ཚོ་བོད་རིགས་ཀྱི་ལས་བྱེད་པ་ཡིན་ན་རེད། ད་ལྟ་ནིའུ་ཡོག་གི་གྲོང་སྡེ་ལས་ཁུངས་ནང་དང་དེ་ཡོད་མཁན་ཚོ་གིས་ཧང་སང་གི་རྒྱབ་སྐྱོར་གནང་སོང་། ད་ལྟ་ཡིན་པའི་ནས་གནང་དང་གནང་བཞིན་པ་རེད། ད་ལྟ་མང་པོ་ཞིག་གི་འབོད་སྐུལ་དེ་ད་ལྟ་དེ་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། དམ་པ་ཁོ་རང་གི་དྲན་རྟེན་གྱི་ཆེད་དུ་འདྲ་སྐུ་བཞེངས་ཡ་དང་དེ་ཚོ་མི་མང་གི་མངོན་འདོད་རེད་དེ། ང་ཚོ་དེ་སྒྲུབ་ཐུབ་པ་དེ་ད་ལྟ་དེ་གྲོང་སྡེ་ལས་ཁུངས་ཀྱི་ཆོག་མཆན་དང་དེ་གཞི་བཟུང་བྱེད་དགོས་དུས་ད་ལྟ་དེ་ང་ཚོའི་བོད་རིགས་ཀྱི་ལས་བྱེད་ཡོད་པ་མང་པོ་ཅིག་གིས་རྒྱབ་ལོགས་ནས་གང་ཐུབ་ཐུབ་ཀྱིས་གནང་དང་གནང་བཞིན་པ་རེད། དེ་ལ་ཡང་ང་ཚོས་རྒྱབ་སྐྱོར་བྱེད་དགོས་པ་དེ་བྱས་དང་བྱེད་བཞིན་པ་ཡིན། འདི་བྱས། ད་དེ་ནས་སྤྱི་ཡོངས་ནས་ཆེ་ས་ནས་ཞུས་པ་ཡིན་ན། བོད་པའི་གི་འཐབ་རྩོད་དེ་མི་རབས་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ཆགས་བསྡད་ཡོད་དུས་ཁོ་གནས་དགོས་ཡ་ཅིག་ཆགས་བསྡད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་དམ་པ་ཁོང་གིས་ནི་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ལ་ཡ་ཨ་ནི་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་ཡ་རེད། བསྒྲགས་གཏམ་སྤེལ་བ་དེ་ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོ་གི་གཅེས་པའི་ལུས་སྲོག་དེ་འཚོ་ཞིང་གནས་ནས་ཨ་ནི་མི་རིགས་ཀྱི་ད་འཐབ་རྩོད་དེ་ང་ཚོས་མ་སོ་ན་བྱེད་དགོས་ཡ་དེ་ཚང་མས་ཀྱི་འགན་ཡིན་དུས་དེའི་དགོངས་པ་རྒྱ་ཆེ་པོ་བྱས་ནས་བཞེས་རོགས་གནང་ཅེས་ཀྱི་ཞུ་ཡ་ཡིན། ད་སྤྱི་ཡོངས་ནས་ཚང་མས་མ་མཁྱེན་པ་ཡོད་མ་རེད། ང་ཚོ་ཨ་རི་དང་ཁེ་ན་ཌ་ཡིན་པ་ཡིན་ན་ད་ང་རང་ཚོ་བོད་མི་མང་ཨ་ནི་ད་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ལྟ་བར་དུ་གྲུབ་ལ་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་བསྡད་ཡོད་རེད། 2024གི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་རེད། ད་དེའི་སྒང་ལ་ངས་ཞིབ་ཕྲ་ཞུས་མ་དགོས་པ་བྱས་ང་ཚོའི་ལོ་རྒྱུས་ཐོག་ནས་གལ་ཆེན་པོ་ག་གམ་ཡིན་པ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་དེ་ཨ་ནི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་བྱས། ཁྲིམས་ཡིག་གི་ཐོག་ནས་གཏན་འབེབས་བྱས་ཀྱི་སྲིད་བྱུས་དེ་ད་ལྟ་ཐོག་མར་ཨ་རི་ནས་བྱུང་ཡོད་རེད། ཁེ་ན་ཌ་གི་ད་ལྟ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ཡིན་ན་སྤྱི་མོས་ཀྱི་ག་རེ་ཟ་གྲོས་ཆོད་ཅིག་བཞག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཨ་རི་གི་དེ་གྲོས་ཆོད་དེ་ཁྲིམས་ཡིག་དེ་བཞག་དུས་ཁེ་ན་ཌ་གི་གྲོས་ཚོགས་ངོས་ཕྱོགས་ནས་གྲོས་ཆོད་བཞག་རྒྱུ་དེ་ལ་དེ་གམ་ཐུགས་སྣང་བྱུང་ཡོད་མ་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱི་མོས་དང་གྲོས་ཆོད་ག་རེ་བཞག་ལབ་ན་བོད་པ་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པ་དེ་ལ་རྒྱབ་སྐྱོར་བྱས་པ་དེ་ད་ད་ལྟ་ཡིན་པ་ཡིན་ནའི་ང་ཚོས་མུ་མཐུད་ནས། ད་ལྟའི་བོད་ཀྱི་རྩ་དོན་དོན་དག་ལ་ཡང་དཀའ་ལས་བརྒྱབ་ནས་འགྲོ་དང་འགྲོ་བཞིན་པ་རེད། ད་རིང་གི་ག་རེ་ཟེར་མཁྱེན་རྟོགས་ཆེད་དུ་ཞུ་བ་ཡིན་ན། 2024གི་ཁྲིམས་ཡིག་བཞག་ཚར་བའི་རྗེས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལམ་སྟོན་འོག་ལ་ཡང་ང་ཚོས་ཐབས་ཇུས་བསྒྲིགས་བྱས་ད་ལྟའི་ཆ་ལ་ཨ་རིའི་གྲོས་ཚོགས་ནང་ལ་ཡང་ཁྲིམས་འཆར་གཉིས་ཅིག་བཏོན་བསྡད་ཡོད་རེད། ཁ་སང་རང་གྲོས་ཚོགས་གོང་མའི་གི་གྲོས་ཚོགས་ཀྱི་སེ་ནེ་ཊར་དྲུག་གིས། ཐུན་མོང་གི་ཐོག་ནས་རྒྱབ་སྐྱོར་གནང་བྱས་ གྲོས་ཚོགས་གོང་མ་ནང་ལ་བཏོན་བསྡད་པ་ཆགས་བསྡད་པ། ཨ་ནི་གྲོས་ཆོད་ག་ཚ་ཁྲིམས་འཆར་དེ་གི་ནང་དོན་ག་རེ་ཡིན་མིན་ཚང་མས་ཀྱི་མཁྱེན་གྱི་ཡོད་ཤག་རེད། ང་རང་ཚོ་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཡོད་དུས། དེ་ལ་ཡང་ད་ལྟ་བར་དུ་ཁྲིམས་བཞག་རྒྱུ་དེ་གི་སྒང་ལ་ཡང་རྒྱབ་སྐྱོར་བྱེད་ཆ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡོད་རྒྱུ་དེ་བོད་པའི་གི་དམངས་གཙོ་གི་ལམ་ནས་ག་ས་བདམས་བཞག་རྒྱུ་གི་སྒྲིག་འཛུགས་ཅིག་ཡིན་དུས། སྒྲིག་འཛུགས་དེ་ལ་ཆེ་མཐོང་བྱས་བོད་ཀྱི་བདེན་མཐའ་མ་གསལ་བར་དུ་གནས་དགོས་ཡས་ཀྱི་རྒྱབ་སྐྱོར་དེ་ཚད་ཆེ་རུ་བཏང་ཡས་ཐོག་ཏུ་དེ་འདྲ་གནང་དགོས་ཀྱི་ཆགས་བསྡད་ཡོད་རེད། ད་ལྟའི་གི་རྒྱ་ནག་གི་ད་ལྟ་ཁྲིམས་གསར་པ་དེ་ཡིན་པ་ཡིན་ནའི་ད་མི་རིགས་མཐུན་སྒྲིལ་ལབ་ཀྱི་ཡིན་ན་རེད། མི་རིགས་རྩ་མེད་ཀྱི་ཁྲིམས་དེ་སྒང་ལ་ཡིན་ནའི་ཨ་རིའི་གྲོས་ཚོགས་ཀྱི་ངོས་ཕྱོགས་ནས་རྒྱ་ནག་གཞུང་ཚབ་ལ་ཡི་གེ་བཏང་དགོས་ཡ། གྲོས་ཚོགས་ཀྱི་ཚོགས་ཆུང་གི་ངོས་ཕྱོགས་ནས་བསྒྲགས་གཏམ་སྤེལ་དགོས་ཡ། དེ་ག་ནང་བཞིན་གྲོས་ཆོད་འཁྱེར་དགོས་ཡ་དེ་ཚོ་གནང་དང་གནང་མུས་རེད། ད་སྤྱི་ཡོངས་ནས་ང་ཚོས་བོད་རྒྱའི་དཀའ་ངལ་སེལ་དགོས་ན་རྒྱ་ནག་ལ་ཡང་གདོང་གཏུག་བྱས་མི་སེར་མེ་ཏོག་གི་ཨ་ནི་དེ་བྱ་དགོས་ཅེས་ཆགས་བསྡད་ཡོད་དེ། དེའི་དུས་ཚོད་ཅིག་མ་ཤར་བར་དུ་ང་ཚོ་ཚང་མ་ལ་འགན་ཡོད་པ་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་བྱས་ཞུ་གཏུག་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་དུས། ད་ལྟ་བར་དུ་ང་ཚོ་ད་ལོ་སྤྱི་ཟླ་6་པའི་གི་ཚེས་8་9་ལ་ཡང་ཞུ་གཏུག་གི་ཉིན་མོ་བྱས་པའི་སྒང་ལ་ཧང་སང་གི་མཉམ་ཞུགས་གནང་སོང་། ད་ལྟ་ཡིན་པས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ད་ལྟ་བར་དུ་སོ་སོའི་གྲོས་ཚོགས་འོག་མའི་གི་འཐུས་མི་ལ་ཡང་ཞུ་གཏུག་བྱེད་བཞིན་པ་རེད། ད་གྲོས་ཚོགས་གོང་མའི་གི་འཐུས་མི་ལ་ཡང་ཞུ་གཏུག་བྱས་བྱས་ང་ཚོ་ཚང་མས་གི་ཐུན་མོང་ཐོག་ནས་གནང་དགོས་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཡོངས་ནས་ལོ་ལྟར་རེ་བཞིན་བྱང་ཨ་མེ་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཞིག་ཚོགས་བྱས་ང་ཚོ་བོད་མི་རིགས་ཀྱི་རྩ་དོན་དོན་དག་ལ་ཡང་ཨ་ནི་གོ་བསྡུར་བྱས་བྱས་ལས་འགུལ་མཉམ་སྤུངས་ཀྱི་ཐོག་ནས་སྤེལ་དགོས་ཡ་དེ་གས་གནང་དང་གནང་མུས་རེད། མུ་མཐུད་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཞུས་པའི་ཐོག་ནས་ང་ཚོ་བོད་པ་ཚོ་ནམ་ཡང་སེམས་ཤུགས་ཆག་གི་ཡོད་མ་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་ཨ་ནི་མུ་མཐུད་ནས་ཚང་མས་ཀྱི་སྐུ་ལས་སྐྱོན་དགོས་གལ་ཆེན་པོ་ཡིན་དུས་རྒྱ་ཆེ་ས་ནས་དགོངས་པ་བཞེས་བྱས་མུ་མཐུད་ནས་སྐུ་ལས་སྐྱོན་རོགས་གནང་ཅེས་ཅིག་ཞུ་ཡ་ཡིན། མཐའ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུས་པ་དང་ཆབས་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་འདི་ལ་ས་གནས་ལ་ཡ་ཚ་གྲང་གི་སྡུག་བསྔལ་ཡོད་པ་དང་། ལྷག་པར་དུ་ཟང་ཟིང་གི་དུས་ཚོད་ཅིག་ནིའུ་ཡོག་ནིག་སི་ལ་ཡ་NBA ཅེམ་པི་ཡོན་ཤིབ་ཐོབ་པའི་གི་ཉི་མ་ཁ་ཤས་ཀྱི་རྗེས་དང་། FIFA World Cup ནིའུ་ཇར་སི་ལ་རྩེ་ཚར། དེ་འདྲའི་གི་མི་ཚང་མ་སྣང་བ་གཡེང་བའི་དུས་ཚོད་ཅིག་ལ་ཡ། ང་ཚོ་ཚང་མས་སུ་གང་ཅིག་གིས་ཚོད་དཔག་ཐིག་ཡོད་མ་རེད། ང་རང་ཚོ་ཚང་མ་སུ་གང་ཅིག་གིས་དེ་འདྲ་ཅིག་ཡོང་གི་རེད་བསམ་ཚ་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་ལས། རྒྱལ་གཅེས་བོད་ཀྱི་དཔའ་བོ་བློ་དགའ་རང་བཙན་མཆོག་གིས་ཁོ་རང་གི་བརྙན་ཐུང་སྐར་གྲངས་6་དང་སྐར་ཆ་ཁ་ཤས་ཆེ་བ་ཅིག་ང་ཚོ་ཚང་མ་ལ་ཡ། སྐུ་འཚོ་བཞུགས་ཀྱི་ཆེས་མཐའ་མའི་གི་སྐར་ཆ་བཅུ་གྲངས་ནང་ལོགས་ལ་ཡ། ང་རང་ཚོ་ས་གནས་ས་ཐོག་རེད། ལྷག་པར་དུ་བོད་རིགས་སྤུན་ཟླ་རྣམ་པ་ལ་ཡ་ཞལ་ཆེམས་ག་རེ་གནང་འདུག་དེ་སུ་གང་ཅིག་གིས་འགྲེལ་བཤད་ལོག་པ་སྐྱོན་ཐུབ་ཡ་ཅིག་ཡོད་མ་རེད། རྒྱལ་གཅེས་དཔའ་བོ་དམ་པ་ཁོང་ཉིད་ཀྱིས་མཁྱེན་གྱི་ཡོད་རེད། ང་རང་ཚོ་ནང་ཁུལ་ལ་ཏན་ཏན་སྐད་ཆ་འདྲ་མིན་སྣ་ཚོགས་ཅིག་ཡོང་གི་རེད་བསམ་བྱས། ཁོ་རང་གི་ཞལ་ཆེམས་དེ་ཚང་མས་ཀྱི་འཛམ་བུ་གླིང་སྤྱི་ཚོགས་དྲ་རྒྱ་ནང་ལ་ཡ། གནམ་ས་མགོ་རྟིང་སློག་པ་འདྲ་བོ་ཅིག་ཁྱབ་པ་རེད། ཁྱབ་དགོས་ངེས་ཅིག་ཆགས་དགོས་པ་རེད། གང་ཡིན་ཟེར་ན། ང་ཚོ་ནི་བདེན་པའི་འཐབ་རྩོད་དང་དྲང་བདེན་གྱི་རང་དབང་གི་འཐབ་རྩོད་ཡིན་པ་སོང་ཙང་ང་ཚོ་ཚོང་རྒྱག་མཁན་ཅིག་མིན་ན་ང་ཚོའི་མ་རྩ་དེ་དྲང་བདེན་རེད། Truth will triumph. Truth will never lose. ང་རང་ཚོ་བདེན་པའི་གི་འཐབ་རྩོད་བྱེད་མཁན་ཡིན་པ་སོང་ཙང་། ག་དུས་ཡིན་པ་ན་ཨ་རི་གཙོས་པའི་རྒྱལ་ཁབ་ཡར་ཐོན་ཅན། དམངས་གཙོ་ཅན། རང་དབང་ཅན་གྱི་རྒྱལ་ཁབ་སྟོབས་ཤུགས་ཅན་དེ་ཚོའི་གི་ནང་ལོགས་ལ་ཡ་དྲང་པོ་དྲང་རྐྱང་མ་གཏོགས་ཅིག་གི་གཡོ་སྒྱུ་དང་འཁྱོག་བཤད་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་དེ་འདྲ་ཅིག་ཡིད་ཆེས་གཙང་མ་གཙང་རྐྱང་ཞིག་ཞུ་གི་རེད། ཡིན་པ་ཡིན་ནའི་རྒྱལ་གཅེས་དཔའ་བོ་ཁོང་གིས་སྐུ་ལུས་མེ་མཆོད་ཕུལ་བ་དེ། New York Post ནང་ལ་ཡ། That is lunatics. Lunatic ལ་ནི་ཁོ་རང་ལ་ཡ་འཁྱོག་བཤད། དེ་འདྲའི་གི་རྫུན་བཟོ་གི་གནས་ཚུལ་དེ་འདྲ་སྤེལ་ཡོད་རེད། དེ་དང་མཚུངས་པའི་གི་གསར་འགྱུར་བརྒྱུད་ལམ་ཁག་ནས། We urge all the press, all the press, all the medias. You should have to print whatever you have news. Definitely you need to press truth. You cannot give misinformation. དཔའ་བོ་བློ་དགའ is martyr for us. He did this sacrifice with a purpose, with a hope. This is a struggle. He has a hope that United Nations, international communities gonna support. They will stand with us because we have the truth. Whatever the People's Republic of China is ruling over Tibet is illegal, definitely illegal. Since the time we are independent country, we have a pride inside. We are not a lunatic. We are not a Broadway show artist. We can't do it. We don't have that in our genetically. Genetically, we are fighters, we are warriors from the heart. We can spend our whole life to protect our His Holiness the Dalai Lama, all our culture, all our tradition, all the brothers, sisters, especially all the youth. Now it's a time changing the generation. When I was came to India for the first time in 1993, I heard many of our community leaders, they were saying, 30 years passed. I have expectation that in next 30 years going to be solved our conflict between China and Tibet. But the conflict still remains. Now, all of us, most of us, 99% of all of us did not see what happened in 1959. But all of us observed, we have seen what happened in 2026, 1st of July, what law is practiced begin in China. That straightly hurt, that straightly shoot on your heart. That is assimilation. They took our land under our feet. Now they're coming to grab you out from your entirely human body. That's why we cannot forget Pawo Lobga Rangzen. Thank you so much. With this, I'm going to conclude. We have many more speakers. Thomas Jackson, all the from Adowa. He is one of the youngest, most powerful social influencer. He arrived just yesterday, and we had a short, briefly tour in our entire community hall on behalf of all of us. I don't have much spend time all over here. Thank you so much. So, thank you. བོད་རྒྱལ་ལོ། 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 བོད་ཀྱི་དྲང་བདེན་གྱི་འཐབ་རྩོད་དེ་རྣམ་པར་རྒྱལ་ལོ། ཐུགས་རྗེ་གནང་། Today, Thomas has just turned 18 years old. He recently walked 1,000 miles to bring awareness for Tibet. Thomas was influenced by his father, William, who has traveled to Tibet several times, has helped rebuild monasteries, and has raised funds for educating Tibetans. I want to thank you guys for letting me come out here and speak to you. And I would also like to first preface my speech with a quick apology if my words sound harsh, but I believe all of them to be true. Is it up? About 2 months ago, I started walking 1,000 miles for Tibet. 7 days ago, I finished in Utah on the peak of a mountain with four Tibetans accompanying me. Throughout my whole journey, my message has always been the same: don't forget Tibet. Many people in today's world are forgetting the millions of Tibetans who face incredible challenges that come with being occupied by a major foreign government. And many other governments that which may be able to help or at least sympathize are more concerned with the business and profits that China offers, regardless of the legislation they pass. Gompo Tashi Adruptsan said, "As an optimist and a staunch believer in the justice of our cause, I cannot entertain the notion that I and some 80,000 of my countrymen have been exiled from our native land forever. On the other hand, I am also conscious of a deep sense of frustration at not being able to oppose effectively the forces of oppression which drove us from our homes." I'm sure many of you relate to this feeling. My father refers to this feeling as the frustration of being Tibetan. Well, I am here today to say what I've been saying for months. Don't let the spark of hope go out. Learn about Tibet, and as you do, a spark for Tibetan independence will light within you, and you must not let that spark go out. Maybe you already have this spark, so keep it going. This doesn't have to mean walking 1,000 miles, but simply keeping a Tibetan flag in your living room or talking about Tibet with those around you will keep hope alive. Use the skills and resources that you already have to advocate for Tibet and keep that hope alive. People say Tibet is Chinese, and we know the truth. With this knowledge comes a responsibility to never give up. The best current action may be to just inform the world about Tibet, but this is not the end goal. The problem will never be solved if our solution doesn't create a free and independent Tibet. Many may claim there are ways for both nations to coexist within those borders, but unless Tibet becomes fully free, then somewhere we have made a wrong turn. Tibet is culturally, geographically, and linguistically different from China, and there must be two countries. I want everyone around the world to take time to learn one Tibetan's name or story, or listen to a Tibetan song, or anything. And this will help you realize that Tibetans, just like everyone else, are people, and people have the right to freedom. I invite you all not to ask what governments or those in power can do, but what you can do. You can make a change whether or not you believe it. It's true. You can. And again, we know the truth, one many don't know. So it is our responsibility to fight for it. And I promise you that you really do have the ability to make great change. Anyone can inspire others or teach others or become a foundation for others to lean on. I look around at all of you and I wonder what skills or dreams you may have. Any of those can be done for Tibet. And again, look at me. I'm a random 18-year-old American who decided to turn his ability to walk into my own form of advocacy. And 2 months later, I'm here. And if I can do this, you guys can do anything. Maybe you love to write, or maybe you love to make music, or draw and paint, or make films, or just talk, or anything. Absolutely anything can be done. Especially in this weird digital age that we live in, anything can be seen by countless people. So start tonight. Don't fall victim to the dangers of doubt and procrastination. If action is not taken, hope dies out. And if hope dies out, the cause is lost. I believe he understood this when he made the ultimate sacrifice right there to force attention to the cause. So to finish, I just want to say one more time, don't forget Tibet. Thank you. For free Tibet! We want free Tibet! We want free Tibet! བློ་དགའ་རང་བཙན། Some people made it for free Tibet!